གང་ཞིག་བསོད་ནམས་ཉིད་དང་ཟད་གྱུར་ཞིང་། ཡོན་ཏན་ནི་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གི་ལུས་ཡིན་ཀྱང་། ཇི་ལྟར་འཛོམས་པ་ཞབས་ཀྱི་ལག་ལེན་ཡིན་ནོ་གསུངས་ནས། ད་བླ་མ་དགེ་བའི་བཤེས་གཉེན་ཟེར། བླ་མ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅན་རེད། དེ་མཚན་ཉིད་དང་ལྡན་པ་ཞིག་ཏུ་བླ་མ་དང་ཆོས་ནི་ཟིག་སེམས་ནི་ཟིག་ཟླ་བོ་ཡོན་ཏན་དང་ལྡན་ནི་ཟིག་ད་ལྟ་ཞི་ཁྲོ་གི་སོགས་ཀྱང་སྔགས་ཀྱི་ཐམས་ཅད་ཀྱི་ནང་ཐུན་མོང་གི་ནི་བླ་མའི་མཚན་ཉིད་ཀྱི། དེ་སྤྱིར་བཏང་ན་སོ་སོར་ཐར་བ་རང་ངར་བསླབ་ན། ད་ང་ཚོ་གི་ཡོད་ན་ཉིད་ཀྱི་གསར་པ་ཡོད་ཀྱི་སྲོལ་གྱི་ཡག་གི། ད་ལྟ་སྐུ་ལ་ཚུལ་ཁྲིམས་དང་ལྡན་པ་དང་ནི་འདི་ལ་ལམ་ཞུགས་པ། དེ་རྩ་བ་ཡིན། དེ་རེད། གཉིས་པ་ཐམས་ཅད་ཀུན་ལ་འདོད་ཅིག་ཅེས་དང་གསུམ་བཞི་འགྲོ་ནི་རེད། དེ་བྱས་ནས་བཤེས་གཉེན་དམ་པ་རང་གི་ལུས་ཡིན་ཀྱང་རང་གི་ལུས་མེད་པ་ནི་དེ་ཅི་ལ་ཞིག་ཏུ་དགོས་ནི་རེད་ཟེར་ན་ནི། དེ་བྱས་པ་ནི་ད་ལྟ་ཁོ་ང་སོ་སོར་ཐར་ཡག་ནི་བཤད་ན་ནི། དེ་མཚམས་མེད་ལ་ནི་ཁྲིམས་ཀྱི་གཞི་བྱེད་པར་བྱའོ་གསུངས་པ་ད་རང་གི་ཕན་པ་རེད། དེ་བྱང་ཆུབ་སེམས་དཔའི་ནི་བཤད་ན་ནི་བཤེས་གཉེན་དམ་པ་རང་གི་ལུས་ཡིན་ཀྱང་ཞུ་མི་འདུག་ད་ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པ་རྫོགས་པ་ཆེན་པོའི་བཀའ་དེ་ནང་ནི་ད་མིན་ཀྱང་སྙིང་རུས་ཀྱང་ནི་དེ་བླ་མ་དང་སྐྱེས་པར་འགྱུར་འདྲ་རེད། དེ་བླ་མ་དང་སྐྱེས་ན་ད་བླ་མ་ལ་བརྟེན་ནས་ནི་དེ་ནི་བཟང་ཞིག་དང་དཔེར་ན་རྒྱུ་ཡི་ནང་དུ་ཚུར་འདུག་ན་ཕན་བསམ་གྱིས་མི་ཁྱབ་པ་ལོས་ཡོད་ད་ནི་ད་ལོ་བསམ་གྱིས་བྱ་བ་ཞིག་ཏུ་ཚུར་དུ་བཏབ་ན་ཡང་ནི་དེ་རང་གི་ཕན་ཡོན་གྱི་དེ་ལ་ཐམས་ཅད་དང་ཡོན་ཏན་ཐམས་ཅད་ནི། གང་གང་དུ་འགྱུར་འགྱུར་ནི་རེད་གསུངས་ནི་རེད། རང་གི་ལུས་ཀྱང་ཇི་ལྟར་འཛིན་པ་རྒྱལ་སྲས་ལག་ལེན་བླ་མ་བསྟེན་རྒྱུ་རེད་ལྟ་ན། ད་བླ་མ་ལུས་ཀྱང་ཇི་ལྟར་བསྟེན་དགོས་ཀྱི་ཧ་ཅང་བསྟེན་ནི་རེད། བླ་མ་ལུས་ཤིང་མ་ལུས་ཀྱང་ཇི་ལྟར་འཛིན་པ་རྒྱལ་སྲས་ལག་ལེན་ཡིན་གྱི་ན། ད་ལུས་འདི་ལ་ཡོངས་སུ་རྫོགས་པ་རེད་ཅེས་དེ་ལུས་ཀྱང་ལུས་ཤིང་མ་ལུས་ཀྱང་ཡོངས་སུ་གཏོང་དགོས་ན་དེ་ལྟ་གི་ལྟ་ན། ད་ལམ་གྱི་སྐུ་སྲོག་གི་ཤེས་པ་རང་གི་འདུ་ཤེས་མི་འགྱུར་བའི་སྐྱབས་བརྗོད་ན་ཡང་ད་ལྟ་སང་གི་མི་སྐྱབས་ན་ངོ་མ་དཀའ་ངལ་རེད་ད་ན། ད་དེ་ལྟར་ན་ཡང་ན་ད་ན་བླ་མ་ལ་ངན་རྟོག་མེད་པའི་མི་ས་ཡང་ངེས་པར་བྱ་སྐྱབས་སུ་བླ་མའི་ལབ་དང་བླ་མ་ལ་དེ་མང་བྱ་ལ་ན་རང་གི་བླ་མ་ལ་མཚན་རྟགས་ནི་སུ་ལྟ་བུ་མ་ཤེས། ད་སུ་ལྟར་ལྟ་བུའི་སྐྱབས་ནི་སྐྱབས་བླ་མ་ལ་ཐེངས་མི་ཤེས་བྱེད་པར་བྱའོ། ཧར་འཇམ་ཅན་ཞིག་ནར་འཇམ་ཅན་ཞིག་འདི་འདྲ་ཞིག་བྱས་ན། བསམ་པ་དང་བསྟུན་ན་དེ་ལ་ཡང་ཕར་ཕྱིན་ཆོག་གོ། ད་དེ་ནས་རང་གི་ལུས་ཀྱང་དེ་དེ་ཧ་ཅང་དཀའ་མོ་རེད། ད་དེ་ཡང་དེ་ནས་ནང་གི་མི་ཚེ་ནི་ཧ་ལམ་འདྲེས་ཏེ་ཡོད་དེ་མ་གཏོགས་མི་ནི་བཤེས་གཉེན་དམ་པ་རང་གི་ལུས་ཀྱང་རང་གི་ལུས་འདི་ཡོད་དེ་ཡོད་ར་ཕྱིར་དེ་ཡང་ད་ནི་བླ་མ་ཡང་སྙིང་རྗེ་གི་ཐད་བྱུང་སྟེ་ཧང་སྐུ་གསུམ་འདི་ལ་སྐུ་གསུམ་ལ་སྐུ་གསུམ་ལ་བསྟན་གྱི་གཏོང་རྒྱུ་རེད། གང་ལྟར་མར་བསྟན་ཆེད་དུ་འདི་ཚོ་མ་དུ་བསྟན་གྱི་ཆོས་ས་ཐོན་ད་ནི་བླ་མའི་སྐུ་དང་ལྷ་ཐབས་སུ་བྱས་ན་ཡང་མ་ཤེས་ཡ་ལ་དཀའ་མོ་རེད། ད་སྙིང་རྗེ་སེམས་འདི་ཡོད་ན། ཁོ་ཚོས་ཀྱི་སྐྱེ་བོ་མི་ཡིན་པ་དེ་ཕར་ཚུར་བསྟན་ཡོད་རེད། ད་མདོར་ན་མནར་སྐྱོན་དུ་རང་གི་མནར་སྐྱོན་ཅི་ཟེར་ན་ཡང་མནར་སྐྱོན་ཆོག་པ་དང་མང་ཆེ་བ་ཞིག་གི་མནར་སྐྱོན་ཅི་ཡང་ཐང་རེད། མནར་སྐྱོན་རེ་གི་སྐྱེ་བོ་དེ་ཧ་གོ་ཡོང་གི་དེ་ནི་མ་རེད་རེད་སྐྱེ་བོ་ནི་འཛིན་སྐྱེ་བོ་རེད། སྐྱེ་བོ་མནར་སྐྱོན་ཡག་པོ་ཡག་ད་ཅིག་ལག་པོ་ཅང་ཕར་བ་ཚོ་སྐྱེ་རེད་ན་མནར་སྐྱོན་དང་ཞིག་གོ་ནི་དེ་མནར་སྐྱོན་ནི་མིན་ཟེར་ནི་མ་རེད། ང་ཚོས་ཀྱི་ངོ་མ་ཁ་ཅིག་གི་ངོ་མ་གི་མ་དང་ཨ་ཅེ་ལ་ཤི་ཡོད་ཀྱང་མ་རེད་ཀྱི། དེ་སྐྱེ་བོ་མ་ནི་མནར་སྐྱོན་འདི་རེད་ཀྱི། ད་བླ་མ་ཡང་སུ་བླ་མ་བླ་མ་ཙང་བླ་མ་དང་གཞན་ཐམས་ཅད་དང་ཁ་ཁ་མ་བཅོས། དེ་ལྟར་དུ་ཞུས་ན་ད་ཧ་ལམ་ཧ་ལམ་ཡང་དུ་ཞུ་ཡིན་ཟེར་ན་དེ་མ་ཙང་ནི་རེད། ཨ་ཅག་མ་ནི་ཡང་གསུང་བ་གི་འཇིག་རྟེན་མི་ལ་རེད་ད་ན། ཨོ་སུ་ཅི་ད་ན་ལ་ནི་ད་གོང་གི་དེ་དག་ཡང་ཏིག་ཏིག་ཏུ་ནི་ད་ཁྱིམ་གྱི་ཁྱིམ་གྱི་ཏིག་ཏིག་མི་འདུག་ཁོང་ནི་སློབ་མ་སློབ་སྦྱོང་ལ་ཡོང་ས། ཁོང་ནི་བླ་མ་དེ་ཚོ་ལ་ཡོང་ས། དེ་ནི་ཡང་ཞིག་གི་ཧུ་ལུ་སེམས་ཅན་ཐམས་ཅད་སུ་སྐྱེ་ན་ཡིན་ན་ད་ཁྱེད་ཀྱི་སློབ་མ་ཐམས་ཅད་ཡང་ནི་ཡང་ནི་སོང་ད་ནི་ཅི་ཅི་ཅི་རེད་སོང་། ད་འཇིག་རྟེན་མི་ནི་འདི་ད་ཧ་ད་ནི་ང་ནི་ཅིག་ཡ་ཅི་རེད་ཁུ་ད་ད་དེ་འགང་ད་མ་ད་ཅི་མ་སོང་བ་ནི་ངོ་སོང་ཡ་ངོ་སོང་ཡ་ནི་ཁུ་མི་འདུག་ད་ད་ཅི་ཡང་འགང་ད་ང་ནི་སྐྱབས་སུ་མི་འདུག་ད་ཅི་ཡང་ནི་སེམས་ནི་ངོ་མ། ང་ནི་སྐྱབས་སུ་མ་ཅི་ད་ནི་ང་ནི་ཅིག་ཡ་ཅིག་སོང་ནི་ཅིག་ཁུ་ནི་ཅིག་ཡོད་རེད་པ་བསམ་གྱི་ཡིན་ན་ད་ནི། ངའི་དེ་ཐམས་ཅད་ཞིག་ཏུ་ཡོད་ནི་ད་ད་དེ་ཞིག་དགོས་ནི་རེད། འོ་ན་ཐམས་ཅད་དུ་རྩ་བའི་བླ་མ་ལ་བརྟེན་ནི་རེད། འདི་ཕར་ཕྱིན་ཐེག་པའི་ཡེ་ཤེས་ནི་སངས་རྒྱས་ཆོས་ནི་མ་ཡིན་རྒྱུན་ཞུགས་ལ་བརྟེན་འདུག་གི། འོ་ན་འདི་ཡིན་ཚང་མ་རྒྱ་རིགས་ཐུབ་ས་སོང་སོང་རེད། སངས་རྒྱས་ཆོས་རང་གི་ཉམས་སུ་ལེན་དགོས་ན་རང་སྟོབས་ཀྱི་ཆོས་ཀྱང་ཉམས་སུ་བླངས་པ་དང་ཆོས་ཐུབ་བསྟན་ཞིག་མ་ཞུ་བ་ནི་མ་རེད། དེ་ནི་ཆོས་ཤེས་རབ་ཀྱི་ལམ་གྱི་ནི་མ་རེད། དེ་སང་ཉིན་དོན་དུ་ཐུབ་པའི་རྩ་ཚིག་དང་ནི་ད་བླ་མ་ལ་མ་བརྟེན་ན་ཆོས་ཀྱི་རང་གི་ཉམས་སུ་བླངས་ན་ད་ནི་ཤེས་རབ་མི་འབྱུང་ནི་མི་ཐུབ། ད་རུང་སངས་རྒྱས་ལ་དབང་ཞིག་ཡིན་པ་ང་ཚོ་ལ་མི་ཤེས་ཤེས་ཀྱི་དེ་ལྟར་དེ་ཟེར་ན་ན་ད་བླ་མ་ལ་སུམ་ད་ཅིག་ཡོད་དེ་ནི་ཡོད་ན་ན་ད་ན་འདྲ་མི་འདྲ་འདྲ་འདྲ་གི་དེ་དེ་ནི་ན་དེ་གི་ཤེས་དེ་གི་ནོར་བཞིན་དུ་ནི་ཁྱེར་ཤེས་དགོས་ནི་རེད། རང་འཁོར་དེར་བྱོན་པ་ཡི། འཇིག་རྟེན་ལྷ་ཡི་སྲས་ཡིན་བཤད་པར་ངེས། དེ་ཕྱིར་གང་ལ་སྐྱབས་ན་རྣམ་རོལ་བའི། དཀོན་མཆོག་སྐྱབས་ནི་རྒྱལ་སྲས་ལག་ལེན་ཡིན་ན་གསུངས། ད་འཇིག་རྟེན་གང་དུ་ལྷ་མཐོ་བོ་ཞིག་ལྷ་མཐོ་བོ་ཞིག་འཇིག་རྟེན་མི་མ་ཡིན། དེ་ཚོ་ཁུ་ཚོ་ཡང་འཁོར་བའི་ནང་ན་ཡོད་ནི་རེད། འཁོར་བའི་ནང་ན་ཡོད་དེ་དེའི་ས་ཆ་ཐོག་ན་སྐྱབས་ཐུབ་ནི་མ་རེད། དཔེར་ན་སྐྱབས་ནི་ ཡོད་ཀྱི་ཆོས་ཅན་ཡོད་ན་དེ་གཞན་གྱི་དུ་འཇུག་ན་ཡིན་ནའང་ཆོས་ཅན་ཡོད་ཀྱི་དུ་རེད། དཔེར་ན་ཆུ་གཏེར་མེད་ལ་མི་འཇིག་པ་ཆེན་པོ་དེ་རེད། དེ་བཞིན་ན་དེང་སང་གི་གནས་སྐབས་ནི་ངན་ན་མང་ཆེ་བ་ཞིག་གི་ནི་ཅིག་གཞི་དང་འཕགས་ལོ་ཅིག་བསྟན་ནི་མེ་མོ་འཇིག་རྟེན་པ་ཞིག་ཏུ་བསྟན་རྒྱུ་ལ་གཙོ་བོ་བྱེད་མེད་པ་དེ་ཚོ་མང་ཆེ་མཐོང་ནི་རེད། དེ་འདྲ་བྱེད་ལུགས་དང་ཕྱི་དང་སྐྱབས་འགྲོ་སྡོམ་པ་ཡང་ངེས་པར་འགྱུར་ནི་རེད། སངས་རྒྱས་ལ་སྐྱབས་སུ་སོང་ནས་འདོད་དེ་ཕན་ཐོགས་ཤིག་ཕན་ཐོགས་ཤིག་སྡིག་པ་མི་ན་ཡང་ཙམ་དུ་གཏན་གྱི་གཏན་གྱི་ཞིག་འགྱུར་མི་ཉན་གསུང་བ་ནི་རེད། དེ་ལྟ་ཟེར་ན་གཏན་དུ་མི་ཉན་མི་ཉན་དུ་གང་རེད་ཟེར་ན་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་སྐྱབས་སུ་འགྲོ་དགོས་ནི་རེད་གསུངས་ནི་རེད། ད་སྐྱབས་སུ་འགྲོ་རེད་ཟེར་གི་ཆི་མོ་ཟེར་ནི་ནི་དམ་བཅའ་ཞིག་རེད། རེད་ཡ། རང་གི་སྟོན་པ་འདི་ནི་སངས་རྒྱས་བཅོམ་ལྡན་འདས་མ་གཏོགས་གཞན་མེད་དོ། སངས་རྒྱས་བཅོམ་ལྡན་འདས་དེ་སྟོན་པ་ཡིན་བསམ་གྱི་ད་དམ་བཅའ་ཡང་དག་པ་ཞིག་རང་བཞིན་ལ་སྐྱེ་ཤེས་སུ་བྱ། དེ་ཆོས་ལ་སྐྱེས་པ་ནི་ད་སངས་རྒྱས་ཀྱི་གསུང་ཆོས་ཁོ་ན་དེ་ཡང་སྐྱེ། དེ་མ་གཏོགས་ནི་སངས་རྒྱས་ཀྱི་གསུང་དང་འགལ་བའི་ཆོས་དེ་ནི་ཉམས་སུ་མི་ལེན་བསམ་གྱི་དམ་བཅའ་དེ་ནི་ཆོས་ལ་སྐྱབས་སུ་འགྲོ་བ་ཟེར་ནི་རེད། ད་ངན་གྱི་ཚོགས་དེ་ནི་སངས་རྒྱས་ཀྱི་ཡེ་ཤེས་ཡིན་པས་དེ་དགེ་མིན་པ་མ་གཏོགས་མེད་ན་གཞན་ལ་ནི་ཚོགས་དང་མི་རིགས་བསམ་གྱི་དེ་ནི། དེ་དགེ་མིན་ལ་སྐྱབས་སུ་འགྲོ་བ་རེད། དེ་ཅི་ཟེར་ན་ནི་ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དུ་ད་ནི་བཟུང་སྟེ་སྐྱེས་བུ་བྱང་ཆུབ་ཡང་ཡང་མ་ཐོབ་པའི་བར་དུ། དེ་རང་གི་འདི་དང་སྐུ་ལ་ཐུག་ན་ཡང་ན་གཏན་དུ་མི་སྤང་། དེའི་རྒྱུན་དུ་གསོལ་བ་འདེབས། ད་ལྟ་བཞུགས་སུ་བསམ་གྱི་དམ་བཅའ་ཡིན་ན་ད་སྐྱབས་སུ་འགྲོ་བ་འདི་ཅི་ལྟར་བསམ་གྱི་ཨ་རམ་གྱི་ཡོང་གི་རེད། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱིས་འདུས་པར་ཐུབ་པའི་གསུང་། དེ་ཕྱིར་སྲོག་ལ་བབ་ཀྱང་དེ་བཞིན་ལུས། ནམ་ཡང་མི་ཤེས་རྒྱལ་སྲས་ལག་ལེན་ཡིན་ནོ་གསུངས། ད་ཤིན་ཏུ་བཟོད་པར་དཀའ་དམྱལ་བ་ཡི་དྭགས་དུད་འགྲོ་ཆེ་དང་དམྱལ་བ་ཚ་གྲང་ཡི་དྭགས་དུད་འགྲོ་དུད་འགྲོ་མི་ཉན་རེད། ད་དེ་སྡུག་བསྔལ་དུ་ངོ་མ་བཟོད་པར་དཀའ་བ་རེད། དེ་ཡིན་ན་དེ་གི་དཔེར་ན་རེད་བ། སྡུག་བསྔལ་རིགས་ལ་བསམ་བློ་བཏང་ན་དམྱལ་བའི་ཚ་གྲང་ཐམས་ཅད་སྐབས་སུ་གནས་ཤེས་ར་བསྟན་པ་ཡིན་ན་དེ་ནི་རང་གི་ལུས་པོ་དེ་ཡང་ཆོས་བཟང་ཟིན་ལ་དེ་རིགས་ཀྱང་ཆོས་ཐམས་ཅད་མི་འགལ་དུ་འཇུག་པའི་རྒྱུ་ཡིན་ནོ། དེ་ནི་ཟེར་ཏེ་དེ་ཤིང་གི་དེ་མ་ཡང་ཐམས་ཅད་དུ་ནི་ས་ཀ་ཅིའི་ཕེ་བ་དང་དང་དེ་མཚོན་ཆ་གི་ཉམས་དེ་ལྟ་བུའི་དེ་ནི་ཡང་སུ་ཡང་སུ་དེ་ཆུ་ཀུ་ལ་བསམ་བློ་བཏང་ན་ད་ནི་དེ་མི་ནི་སུ་ཡང་ཡིན་ཙམ་དུ་མཐོང་ཡང་ད་རུང་ངེད་ལ་ཡང་སུ་ཆུ་ཀུ་མཐོང་བ་ལས་ད་ནི་ཡག་ཤི་ཡང་མཐོང་ཡག་གི། དེ་ཚེ་ལྟ་བུའི་དེ་ནི་སུ་ངན་འགྲོ་ནི་དེ་ད་རུང་ཡང་གང་ཡིན་བྱུང་ནི་རེད་ཟེར་ན་དེ་མི་དགེ་བ་ཡིན་བྱུང་ནི་རེད། ཡ། མི་དགེ་བ་ཡིན་གྱི་དེ་ཆི་མོ་ལ་ཉན་ནི་རེད་ཟེར་ན། དེའི་བསམ་པ་དགེ་དང་མི་དགེ་བྱེ་བྲག་ལས་དགེ་སྡིག་ཆེ་ཆུང་ཟིག་ནི་ཡིན་མིན་འགྲོ་སོང་ནི་རེད། ད་དགེ་བ་དང་སྡིག་པ་གཉིས་ཀ་གཙོ་བོ་དེ་ནི་དོན་གྱི་སྟེང་དུ་འགྲོ་ནི་རེད། དེ་ཡིན་ན་དེ་དེ་འདི་ནི་ཀི་དགེ་སྡིག་དེ་ཆུང་ཆུང་རེད། ཡ། ལ་ལ་ཕལ་ཆེར་དུ་སོང་ན་ནི་ཀི་དགེ་སྡིག་ག་ཅིག་ཆུང་ངུ་དེ་ནུས་པ་ཡོད་དུ་མ་རེད། ལོང་མ་སོང་ཡིན་ནི་རེད། སོང་ནི་སྔར་གྱི་བླ་མ་ཐམས་ཅད་སོང་ཟིག་ལ་དེ་ད་དེ་ཅིག་མ་རེད། ནི་ཀི་དགེ་སྡིག་ལ་ཡང་དགེ་སྡིག་ཡོད་ཀི། དེ་ན། ངོ་མ་འགྲོ་དུ་ནི་ཐང་ལམ་གྱི་ས་རེད། ད་དེ་ས་དུ་ནི་ས་ན་ཁམས་ཆོས་ཀྱི་ཚེ་ན། རང་ཡུལ་ཤ་དུ་ནི་སྐད་ན་ནི། དེ་ནི་ཟ་དེ་ལུས་ངག་གི་སྟེང་ལ་ཡང་ནི་དགེ་བ་ཡོད་པར་བྱ་རྒྱུ་ཤ་དུ་བ་ཀི། ད་དུ་ནི་མ་ད་ནི་སེམས་པ་ཕར་ཞིག་གི་ད་ད་རིང་ཐང་ཡོད་ཟེར་གྱི་དེ་ཡང་ལོག་མ་བཏང་གི། བསམ་པ་ཞིག་གི་ནི་ཆུ་ཚོད་འགའ་སྐོར་ར་ཡི་ད་རིང་ཐང་ཆེད་དུ་སོང་གི། ལུས་ངག་ག་དགེ་བ་མ་ཐོབ་ཡང་ནི་མ་རེད། དགེ་བ་དེ་ཆུང་ཆུང་དུ་ཡིན་གྱི་མི་འདུག་ཀྱང་ད་ལུས་ཀྱི་དགེ་བ་དེ་ཆུང་ཆུང་རེད། དགེ་བ་དེ་ཡང་ཆུང་ཆུང་རེད། དེའི་སེམས་ཀྱི་དགེ་བ་དེ་ཆུང་རེད་སོང་། ད་ལྟ་དུ་མགོན་པོ་ཀླུ་སྒྲུབ་ཀྱི་ངོས་འཛིན་གནང་ན་ད་འདོད་ཁུར་ཉེ་འདང་གཏི་མུག་གསུམ་གྱི་གསུམ་ནི་མི་དགེ་བ་མ་གཏོགས་མི་འདང་གསུམ་ནི་དེ་གསུམ་ནི་མི་དགེ་བ་ཡོད་སོང་། དགེ་བ་མཚན་ཉིད་དང་དགེ་བ་མ་དག་པ་དགེ་བ་སྟོབས་ཆེ་བ་དག་ཏུ་ཤེས་དགོས་ན་དེ་མ་ཆགས་པ་དང་མི་སྡང་བ་དང་གཏི་མུག་མེད་པའི་ཀུན་ནས་བསླངས་ནས་ལུས་ངག་གི་ལས་ཀ་ཡིན་ན་ད་ནི་གཙོ་བོར་དགེ་བའི་ཕྱོགས་རེད། དེ་ཡིན་ན་ཟེར་ཡ་མི་དགེ་བ་ནི་འདོད་ཆགས་ཞེ་སྡང་གཏི་མུག་གི་ཀུན་ནས་བསླངས་ནས་བྱ་བ་ཐམས་ཅད་ཀུན་ཀྱང་མི་དགེ་བ་རེད། ཡ་ཡ་ལ་ཡིད་དུ་བསྟེན་གྱུར་ན། རེད། ད་མ་ཆགས་མི་སྡང་གཏི་མུག་མེད་གསུམ་གྱི་ཀུན་ནས་བསླངས་ནས་ལུས་ངག་གི་མི་དགེ་བ་ཡང་དགེ་བ་རེད། དེ་ལྟར་གཏོང་ཐུབ་ཡ་བཟང་སྟེ་ཉོན་མོངས་ལུས་ངག་མི་དགེ་དང་ནང་སོ་དེ་ལ་དགེ་བ་རེད། རེད། དེ་ནི་ད་དེ་དགེ་བ་རེད་ཟེར་ནས་ད་དེ་དེ་དང་ཚོད་ཚང་ནི་མ་རེད། ལུས་ངག་གི་མི་དགེ་བ་དེ་དགེ་བ་རེད་ཟེར་ནི་མ་རེད་དམ། ལུས་ངག་གི་དེ་ནི་ད་དེ་མི་དགེ་བ་དེ་ཡང་ནི་ད་དགེ་ཆེན་པོ་ཡོད་ཟེར་གྱི་མ་སོང་ནི་དེ་ང་ནི་ཆུང་ངུ་ཡང་མི་འགྱུར་ནི་དགེ་བ་ཡིན། དེ་མི་དགེ་བསགས་ནི་དེ་ལའང་ཁོ་རང་མི་དགེ་བ་རིགས་དང་འགལ་བ་རེད། སེམས་ཀྱི་དེ་ནི་ཧ་ཡང་ཡིན་ན་སེམས་ཅན་ག་དེ་ནི་དེ་ནི་སྙིང་རྗེ་ཅན་གྱི་ཡང་ནི་སྙིང་རྗེ་ཆེན་པོ་ཡང་ཡིན་ན་དེ་ནི་ང་ཚོ་ལྟ་ཞིག་ན་ཁོ་སྙིང་རྗེ་ཡིན། དེ་ནི་ང་ཚོ་གི་བསམ་པར་དགེ་བ་རེད། བསམ་པར་དགེ་བ་ཡིན་ཟེར་གྱི་ན་ཁོ་ནི་སྐྱེ་བ་བཞི་བཅུ་ཐོག་འདུག་མི་སང་ཟེར་ན་རང་ལྟ་ནི་མི་དགེ་བ་ཡིན་གྱི་དང་མི་ང་རྒྱལ་ཁ་ཅིག་ཏུ་མི་དགེ་བ་རེད་ན། མི་དགེ་བ་ཡིན་ན་དེ་དགེ་བ་ཡིན་མ་སོང་ཟེར་ན་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་མངོན་པར་རྫོགས་པར་སངས་རྒྱས་ཡིན་ཟེར་ན། སྐྱེ་བ་ལ་སངས་རྒྱས་ནི་ས་རུ་ཟེར་གྱི། དེ་ནས་ནི་ཤེས་བྱ་ནི། རྒྱལ་སྲས་རྒྱལ་བ་རྣམས་སེམས་རྣམས་ཀྱི་དོན་ཡང་ན། ཚུལ་ཁྲིམས་ལྔ་བརྒྱ་བཤད་པའི་རྣམ་རིག་གསུངས་ནས་ཆོས་རྣམས་ཀྱི་ཡང་རྣམ་རིག་ཡོངས་སུ་རིག་པ་དེ། དེ་ནི་ཚང་མས་ཁོ་ཅག་ཚང་མ་ལ་རྒྱལ་སྲས་ཀྱི་རེད། རང་གི་ཚུལ་ཁྲིམས་རྒྱལ་སྲས་ཀྱི་མ་རིག་ལྟ་ན། དང་པོ་ཡོད་ཚུལ་ལྟར་ན་ནི་ལུས་ངག་གི་དགེ་བ་དགེ་བ་ཡིན་ཡོད་ན། བསམ་པ་མ་བྱས་ན་དགེ་བའི་དེ་ནི་རང་གི་ལུས་ངག་གི་ཕྱོགས་ཆ་དེ་ལྟ་ནི་ཅན་ཡོད་ད། ད་ལུས་ངག་གི་མི་དགེ་བ་རེད་ད་ནི་མི་དགེ་བ་དགེ་བའི་སེམས་ཁ་ཅིག་སོང་དེ་ཁྱེད་ཀྱི་རྣམ་རིག་ཅིག་ཡིན་གྱི་ཆུང་གང་ནས་དེ་གི་དེ་ཡིན་ཡང་དག་ནི་རེད། ང་ཚོ་སེམས་ཀྱི་སྡུག་བསྔལ་དང་གཙོ་བོ་སེམས་ཀྱི་སྟེང་ནས་ཡོང་ནི་རེད། ད་སེམས་ཀྱི་བསམ་པ་དེ་དགེ་བའི་ལམ་ལ་འཇོག་རྒྱུ་དེ་རྩ་བ་རེད། ད་དེ་ད་ཚོད་མི་དགོས་པ་འདི་ལ་ཁུ་ཤ་མི་ཤེས་ཀྱི་ཁུ་ཤ་ཤ་ཤེས་པ་ཞིག་མི་དགོས་པ་བཤད་དུས་ད་ནི་དེ་མོ་ནི་ཡི་གེ་ཁར་འདུག་ད་ནི་མདོར་ན་ད་ང་ཚོ་སེམས་འགྲོ་བ་རིགས་ཀྱི་སྡིག་པ་རིགས་ཡོད་ཚད་པོ་མི་དགེ་བ་ཡིན་འཇོག་ནི་རེད། དགེ་བ་རིགས་ཡོད་ཚད་པོ་དགེ་བ་ཡིན་འཇོག་ནི་རེད། འཇིག་རྟེན་དགེ་བ་དང་དེ་ཉིད་ཉེ་བར་བཞག་པར་བྱེད་པ། འདི་ནི་སྟོང་ཉིད་ཀྱི་དོན་ཅན་ནོ་དེ་རེད། དེ་ཡིན་ན་ནི་ཁ་སང་ཁ་རི་གི་ནི་ཟིག་གི་དེ་ཅིག་ཡིན་ན་ཡང་གསལ་བ་མི་འདུག་དེ་ཅན་ལ་སོགས་པའི་བདག་མེད་ཀྱི་དོན་དག་ཡིན་ནོ་བཤད་ནི་རེད། དེ་ཅིག་ཡིན་ན་དགེ་བ་དགེ་བ་རྒྱབ་ཀྱི་ཡང་ཡོད་གསུངས་རེད།